ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་གྱིན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨི་ཊ་ལི་ནང་ལོགས་ལ་ཨ་ནི་ངོ་རྒོལ་ལས་འགུལ་ཧ་ཅང་གི་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་དམག་དཔུང་དེ་འདྲ་ཨི་ཊ་ལི་ནང་ལོགས་ལ་འགྲེམས་འཇོག་བྱེད་རྒྱུ་དང་འབྲེལ་བའི་ཐོག་ནས། ཨ་ནི་དེ་ཨི་ཊ་ལི་ནང་ལོགས་ལ་ཡོང་མི་དགོས་ཟེར་བའི་གི་ད་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་ཊ་ལི་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་འགོ་བཙུགས་རྒྱུ་དེ་ཁ་རྩང་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཨི་ཊ་ལི་གི་ད་ལྟ་ཆི་ཟེར་གི་རེད། ཁོ་རང་ཚོ་གི་ད་དམིགས་བསལ་གི་གྲོང་ཁྱེར་ཆེན་པོ་ཡིན་བསྡད་པའི་གི་ཆི་ཟེར་གི་རེད། མི་ལན་ལོ་ཡ་འདིའི་ནང་ལོགས་ནས་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ས་ཆ་འདི་ནང་ལོགས་ལ་ཡིན་ན། ཨ་ནི་ད་ད་ལོ་2026ལོ་གི་དགུན་དུས་ཀྱི་རྒྱལ་སྤྱི་གི་རྩེད་འགྲན་ཟེར་ཡོད་ཀྱི་རེད་པ། Winter Olympic Games ལོ་ཡ་འདིའི་ཕི་ནང་ནས་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྤྱིར་བཏང་རྒྱལ་སྤྱི་གི་རྩེད་འགྲན་འདི་ལ་ཡིན་ན་དབྱར་ཁ་དང་དགུན་ཁ་གཉིས་ཟེར་དབྱེ་བ་ཕྱེ་གི་མི་འདུག་དེ་ནི་ལོ་བཞི་རེ་བཞི་རེ་མཚམས་ལ་འགོ་བཙུགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ལོ་ཡིན་ན་ད་ཨི་ཊ་ལི་ནང་ལོགས་ལ་ཨ་ནི་དགུན་དུས་ཀྱི་རྒྱལ་སྤྱི་གི་རྩེད་འགྲན་དེ་འགོ་བཙུགས་ཀྱི་ཡོད་པ་ཟེར་གི་རེད་པ། དེ་ཡིན་ཙང་མ་ཨི་ཊ་ལི་དེ་ད་ལོ་ད་རྩེད་མོ་འདི་གཙོ་སྐྱོང་བྱེད་མཁན་ཡིན་པ་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་ད་རྩེད་མོ་དེ་ཚོ་འགོ་བཙུགས་ས་དེ་ད་ལྟ་རྩེད་ས་ཟེར་གི་རེད་པ། རྩེད་མོ་རྩེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཨི་ཊ་ལི་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་མི་ལན་ལོ་ཡ་འདིའི་ནང་ལོགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་དེ། རྒྱུ་མཚན་དེ་ལ་བརྟེན་ནས་ཕ་གིའི་ནང་ལོགས་ལ་ཨ་ནི་གཞི་རྒྱ་ཧ་ཅང་ཆེ་བའི་གི་མི་མང་གི་ལས་འགུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ཕི་ནང་ལ་ལས་འགུལ་དེ་འདྲ་སྤེལ་ཡོང་དུས་ནི་དེ་ནང་ལ་ཡོད་པའི་གི་ད་ཉེན་རྟོག་པ་དང་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་མཁན་བར་ལ་ཨ་ནི་གདོང་ཐུག་བྱུང་རྒྱུ་དང་། ད་རྒྱུན་ལྡན་གྱི་ཁོ་རང་ཚོ་གི་ནམ་རྒྱུན་བྱེད་བསྡད་པའི་གི་ཅིག་དུ་བ་གཡུག་རྒྱུ་འདྲ་དང་ཅིག་ཆུ་གཏོར་རྒྱུ་འདྲ་དང་། དེ་ནས་ངོ་རྒོལ་ལས་འགུལ་བར་ལ་གདོང་ཐུག་རྒྱག་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ས་ཆ་གཙོ་བོ་འདྲ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་མི་ལན་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ས་ཆ་འདི་འདྲ་ཅིག་འདུག་མིང་ལ་ཕི་ཡར་ཛ་25་April ལོ་ཡ་དེ་འདྲ་ཅིག་འདུག་ད་དེ་གཙོ་བོ་དེ་འདྲ་ཡིན་ན་མཚོན་རྟགས་འདྲ་དེ་ག་རེ་རེད་ཟེར་ཙམ་པ། འདི་ནི་ཅིག་གཙོ་བོ་དེ་ཁྱམས་ར་འདྲ་ཅིག་ཡིན་པ་ཟེར་གི་རེད་པ། སི་ཁུ་ཝེར་ལོ་ཡ་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་དེའི་གི་མཚོན་དོན་དེ་འདྲ་ཡིན་ན་ཨི་ཊ་ལི་དེ་ནཱ་ཛི་འཇར་མ་ནི་གི་ད་ནཱ་ཛི་ཚོགས་པ་ཟེར་ནས་ཧི་ཊི་ལར་གི་བཙོན་འཇུག་གི་འཛམ་བུ་གླིང་ནང་ལ་ད་མི་བསད་མཁན་གི་ད་ཆེས་སྡུག་ཤོས་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་ལག་དམར་བ་ཅིག་བརྩི་ནི་ལ་མི་རེད་ཧི་ཊི་ལར་དེ། དེ་ཡིན་ཙང་མ་འདིའི་གི་ད་དབང་བཞི་བྱས་པའི་གི་ཨི་ཊ་ལི་དེ་ཨ་ནི་ཅིག་དེ་ནས་ཚུར་ཨ་ནི་རང་བཙན་ཡང་ན་ཁོ་རང་ཚོ་བཅིངས་འགྲོལ་ཐོབ་པའི་གི་ཉིན་མོ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་མཚོན་རྟགས་ཡིན་པའི་གི་ས་ཆ་དེ་འདྲ་ཅིག་ཆགས་བསྡད་པ་རེད་དེ། ཆ་1945ལོ་འཛམ་གླིང་དམག་འཁྲུག་དམག་ཆེན་གཉིས་པ་མཇུག་སྒྲིལ་བའི་སྐབས་སུ་ལས། དེ་ཡིན་ཙང་མ་ད་ཁོ་རང་ཚོ་གི་ངོ་རྒོལ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་དེ་ནས་ཨ་ནི་ཅིག་འགོ་བཙུགས་ནས་ལས་འགུལ་སྤེལ་ཡོད་པ། སྐབས་དེ་དུས་ཨ་ནི་ཅིག་1945ལོར་ཨི་ཊ་ལི་ལས་འགུལ་དྲག་མོ་སྤེལ་ནས་འདི་ད་ལྟ་མཚོན་དོན་བཅིངས་འགྲོལ་ཐོབ་ཡ་དེ་འདྲ་ཡིན་ན། སྐབས་དེ་དུས་འགོ་ཁྲིད་མཁན་གཙོ་བོ་ཡིན་ད་ཨ་ནི་ཨི་ཊ་ལི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གཡས་ཕྱོགས་དང་གཡོན་ཕྱོགས་ཟེར་ནས་གཡོན་ཕྱོགས་པ་གི་ཨ་ནི་ཅིག་དམངས་གཙོ་གི་ཚོགས་པ་བྱས། དེ་བཞིན་གི་ཨ་ནི་ཁོ་རང་ཚོ་གི་ཧ་ཅང་གི་རྒྱ་ཆེ་བའི་གི་ཚོང་གི་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། འདི་ལ་CGIL Trade Union ལོ་ཡ་དེ་འདྲ་ཅིག་བྱས། དེའི་དང་མཉམ་དུ་ལས་གཞན་པ་སྒྲིག་འཛུགས་ཅིག་ANPI ལོ་ཡ་དེ་འདྲ་ཅིག་ཡོད་ས། ད་དེ་ཚོ་གསུམ་གི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་དེ་ནས་མི་མང་གི་ད་ཆི་ཟེར་དགོས་ཀྱི་ངོ་རྒོལ་ལས་འགུལ་ཟེར་ན་མི་འདུག་ཕི་ནང་ནས་ཁོ་རང་ཚོ་གི་བཅིངས་འགྲོལ་ཐོབ་པའི་གི་ད་དུས་དྲན་དེ་སྲུང་བརྩི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། རྒྱལ་ཁ་ཆེན་པོ་ཅིག་ཐོབ་པ་ཟེར་གི་རེད་པ། དེ་ཡིན་ཙང་མ་དེ་ནས་ཁོ་རང་ཚོ་འགོ་བཙུགས་ནས་ད་ད་ལྟ་ཨི་ཊ་ལི་ནང་ལོགས་ལ་ཡིན་ན་ནི་ཅིག་ད་ལྟ་གི་ངོ་རྒོལ་ལས་འགུལ་དེ་དང་ས་གནས་ས་ཐོག་གི་ཉེན་རྟོག་པ་དེ་ཚོ་བར་ལ་ཡིན་ན་གདོང་ཐུག་འགྲོ་བཞིན་པ་ཛ་དྲག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་འོ་ན་ཨི་ཊ་ལི་ནང་ལོགས་ལ་དེ་འདྲ་གི་ངོ་རྒོལ་ལས་འགུལ་སྤེལ་དགོས་པ་རྒྱུ་མཚན་ཅི་རེད་མི་ལན་ནང་ལོགས་ཟེར་ཡོང་དུས་ཙམ་པ། ད་རེས་དགུན་དུས་ཀྱི་རྒྱལ་སྤྱི་གི་རྩེད་འགྲན་དེ་དང་འབྲེལ་བའི་ཐོག་ནས། ད་དེ་ལ་རྒྱུ་མཚན་མང་པོ་འདྲ་ཅིག་ཡོད་བསྡད་པའི་གི་དེ་འདྲའི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་དེ་ཚོ་གི་ཐོག་ལ་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན། དང་པོ་དེ་ཁོ་རང་ཚོ་ངོ་རྒོལ་ལས་འགུལ་སྤེལ་རྒྱུ་དེ་ད་རེས་ཨ་ནི་ཨི་ཊ་ལི་སྲིད་གཞུང་གི་ཨ་ནི་བྱེད་ལུགས་བྱེད་སྟངས་མ་རེད། ནང་ཁུལ་གྱི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཟེར་རེད་ཨེ་འདུག་ཟེར་ན་དེ་མ་ཡིན་པ་བྱས། གཙོ་བོ་དེ་འདྲ་ཡིན་ན་ད་ཕི་ནང་ལ་དགུན་དུས་ཀྱི་ ད་ལྟ་གི་རྩེད་འགྲན་དེ་རྩེ་བའི་སྐབས་སུ་ད་དེ་ངས་གི་ག་དུས་རྩེ་མིན་ལབ་མི་འདུག་བ། 2026གི་ཕྱི་ཟླ་2པའི་གི་ཚེས་པ་6ནས་22བར་དུ་ལས་ནི་ཕི་ལང་ལ་རྩེ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེའི་རྩེ་བའི་སྐབས་སུ་ལས་ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་མི་སེར་སྤེལ་ཡུལ་གི་ད་གནད་དོན་དང་འབྲེལ་བའི་ཁོ་རང་ཚོ་གི་དམག་དཔུང་དེ་འདྲ་མི་འདུག ICE agent ལབ་ཡ་འདི། Immigration and Customs Enforcement ལབ་ཡ་དེ། ད་དེ་ཚོ་མང་པོ་ཅིག་ཨི་ཊ་ལི་ནང་ལོགས་ལས་ཨ་ནི་ཅིག་རྩེད་འགྲན་འདིའི་སྐབས་སུ་ལས་འགྲན་ཞུགས་བྱེད་རྩིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ཚོ་ཨ་ནི་ཅིག་ཨི་ཊ་ལི་ནང་ལོགས་ལས་འགྲན་ཞུགས་མི་དགོས་ཟེར་ནས་ད་གཙོ་བོ་འདི་འགོག་རྒོལ་བྱེད་ཡག་ཆེད་དུ་ལས་འགུལ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་གཙོ་བོ་དེ་ཨ་མི་རི་ཀ་གི་ད་ལྟ་ཁོ་རང་ཚོ་གི་ནང་སྲིད་ཀྱི་རྒྱལ་སྲུང་ཟེར་ན་འགྲིག་གི་མེད་འགྲོ། Department of Homeland Security ལབ་ཡ་འདིའི་གི་འོག་ནས་བཏང་གི་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་ད་དེ་ཚོ་དེ་ཨ་ནི་ཨི་ཊ་ལི་ནང་ལོགས་ལ་བཏང་མི་དགོས་ཟེར་ནས་ད་དེའི་གི་ངོ་རྒོལ་ལས་འགུལ་སྤེལ་ཡག་གི་རྒྱུ་མཚན་ཅིག་རེད་བསྡད་པ་དེ་རེད་ཤག་ད་འོ་ན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་དེའི་གི་གཙོ་བོ་དེ་འདྲ་ཡིན་ན་ཨི་ཊ་ལི་གི་ངོ་རྒོལ་རྒྱག་དགོས་ཡ་དེ། ཨ་ནི་ཅིག་ཉེ་བའི་ཆར་རང་ལས་ད་ཨ་མི་རི་ཀ་ནང་ལོགས་ལ་ཧ་ལས་པ་གི་འཇིགས་སུ་རུང་བའི་གི་གནད་དོན་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་རེད། ཁོང་ཚོ་གི་འདིའི་གི་ICE གི་ཨ་ནི་ཅིག་དམག་མི་མང་པོ་ཅིག་འགྲན་ཞུགས་བྱས་ན་ལྷག་པར་དུ་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ལབ་ཡ་འདིའི་ནང་ལོགས་ཡོད་པའི་གི་གྲོང་ཁྱེར་མི་ནི་ཡ་ཕོ་ལི་སི་ལབ་ཡ་འདི་ནང་ལོགས་ནས་མི་གཉིས་བསད། ད་ནི་མི་མང་པོ་ཅིག་ལ་དཔེ་མི་སྲིད་ཀྱི་དྲག་གནོན་བྱས། ད་དེ་དངོས་ཡོད་གནས་སྟངས་རེད་འདུག་བ། མང་པོ་ཅིག་གིས་ཨ་ནི་དེ་ཚོ་བཤད་བཞིན་དུ་རྒྱུ་མཚན་ཡོད་རེད། གཅིག་གཉིས་གཉིས་ཡོད་རེད། རྒྱུ་མཚན་ཡོད་ན་རེད་མེད་ན་རེད། གང་ལྟར་ཀྱང་འདི་འདྲའི་གི་དྲག་གནོན་སྤྲང་མོ་གི་ཐོག་ནས་མི་མང་དཀྱུས་མ་གི་ཐོག་ལ་ཐུབ་ཚོད་གཏོང་མནར་གཅོད་གཏོང་རྒྱུ་ཟེར་རྒྱུ་དེ་ཚོ་ཧ་ལས་པ་གི་མི་སྤྱོད་ལས་འདས་པ་རེད་མ་གཏོགས་པའི་གི་རྒྱུ་མཚན་ཡོད་པ་ཙམ་གྱིས་འགྲིག་པ་ཅིག་ཆགས་མ་རེད། རྒྱུ་མཚན་ཡོད་པ་ཡིན་ན་ཀྱང་རྒྱུ་མཚན་གྱི་སྦྱོར་ལུགས་ལ་དགེ་མཚན་ཡོད་དམ་མེད་ཟེར་རྒྱུ་འདི་ལྟ་དགོས་རྒྱུ་དེ་གནས་ལུགས་ཆགས་ཡོད་རེད། རྒྱུ་མཚན་ཡོད་པ་ཡིན་ན་ཀྱང་མི་ཕར་ཕྱོགས་ཅིག་ལ་གནོད་པ་ཆེན་པོ་འགྲོ་གི་ཡོད་ན་འདི་བྱེད་རྒྱུ་མེད་པ་དེ། ད་ཅིག་མི་གཅིག་ཡིན་པའི་ཆ་ནས་རྩ་བའི་གི་བཟང་སྤྱོད་དམ་བཅའ་འདྲ་མ་སོང་ན་དེ་འདྲ་ཅིག་རེད་ནི་ལས་མི་རེད། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་ནང་ཅི་བྱུང་བ་དེ་འཛམ་བུ་གླིང་གི་ཚང་མ་གི་མིག་མཐོང་ལག་ཟིན་ཆགས་བསྡད་པའི་གི་དེ་འདྲ་གི་ཧ་ལས་པ་གི་འཇིགས་སུ་རུང་བའི་གི་དེ་འདྲ་གི་ད་མི་གཉིས་ལ་མེ་མདའ་བརྒྱབ་ནས་ག་འདྲ་ཅིག་ནས་བསད་སོང་། བསད་སྟངས་དེ་ཧ་ལས་པ་གི་ཞེད་སྣང་ཚ་བོ། དྲག་ཤོས་པ་གི་ནི་མི་གཞན་པ་ལ་དྲག་རྒོལ་བྱེད་བསྡད་པའི་གི་གནས་སྟངས་འདི་འདྲའི་བཟོ་ལྟ་འདྲ་ཅིག་ཧ་ལས་པ་གི། དེ་འདྲའི་གི་གནད་དོན་གཅིག་རེད། དེ་ཙམ་མ་ཟད་པའི་གི་ད་ལྟ་བཤད་སྲོལ་ཞིག་ཡོད་ན་སྤུ་གུ་ལོ་ག་ཚོད་རེད། གཉིས་རེད། གསུམ་རེད། དེ་འདྲའི་རྦད་དུ་ཉེན་རྟོག་ཁང་གི་དོ་དམ་འོག་ལ་ཁུར་འགྲོ་གི་འདུག་ཟེར་ནས་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་མ་སོང་། དེ་གཞན་པ་དེ་ཚོ་ལ་ད་དྲག་གནོན་ཧ་ལས་པ་ཁོ་ཚོ་ཐ་ན་འདུ་འཛོམས་བྱས་པ་ཡིན་ན་དེ་རྦད་དུ་ཁོ་རང་དཔེ་མི་སྲིད་ཀྱི་དྲག་གནོན་ཆེན་པོ་ཡོད་ཚུལ་ས་གནས་ས་ཐོག་གི་དེ་ཚོ་བཤད་ཡོང་གི་འདུག་བ། དེ་ཡིན་ཙང་པ་གནད་དོན་དེ་ཚོ་ཡིན་ན་ཧ་ལས་པ་གི་ཧ་ལས་པ་གི་ད་འཇིགས་སུ་རུང་བ་ཅིག་རེད་ཚར་དུས་འདིའི་གི་ཨ་ནི་གི་ཅི་ཟེར་གི་རེད། སྣང་བརྙན་འདྲ་དེ་དཔེ་མི་སྲིད་ཀྱི་བཙོག་པོ་ཅིག་འཛམ་བུ་གླིང་གི་མི་མང་པོ་མིག་མདུན་ལ་ཡར་ཚར་ལེ་རེད། ད་བསམ་བློ་གཏོང་ཤེས་མཁན་གྱི་མི་ཡིན་ན་རེད། ད་མི་ཤེས་མཁན་ཚིག་འཚེ་བ་ལ་དགའ་མཁན་དང་མ་རབས་དགའ་མཁན་གྱི་མི་དེ་ཚོ་ཡིན་ན་ཨ་ནི་གི་ཨ་མི་རི་ཀ་གི་བྱེད་སྟངས་དེ་ཚོ་ཡིན་ན་རང་བཞིན་གྱི་ཁོ་རང་ཚོ་ལས་དགའ་འོས་པ་གི་ཆགས་ནི་རེད། ཡིན་པ་ཡིན་ནི་ད་ཀྱི་དགེ་བ་དང་མི་གི་བཟང་སྤྱོད་དང་དེ་ཚོ་གི་ཐོག་ལས་དོ་སྣང་ཡོད་མཁན་དང་འགན་ཁུར་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་དེ་ཚོ་ལས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་མ་གཏོགས་པའི་གཞན་པ་རྒྱུ་མཚན་གང་ཡང་ཅིག་མེད་པའི་གི་ད་གང་ལྟར་དེ་འདྲ་གི་བྱ་སྤྱོད་ངན་པ་ཅིག་སྤེལ་བ་དེ་འདྲ་རེད་ནི་རེད། དེ་འདྲ་ཅིག་རེད་ཡོང་དུས་ད་དེའི་གི་ཨ་ནི་གི་སྣང་བརྙན་དེ་དཔེ་མི་སྲིད་ཀྱི་བཙོག་པོ་ཅིག་ཆགས་ཚར་རེད་ཨ་མི་རི་ཀ་གི། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨི་ཊ་ལི་ནང་ལོགས་ཀྱི་མི་སེར་མང་པོ་ཅིག་ནི་འཇིགས་སྣང་བཤད་ཡོང་གི་རེད། དེ་ཚོ་གི་བྱེད་ལུགས་བྱེད་སྟངས་དེ་ཚོ་མཐོང་ཡོང་དུས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་དེ་ཚོ་ཡོང་མི་དགོས་ཟེར་ཡ་གི་རྒྱུ་མཚན་ཅིག་བཤད་བསྡད་པའི་གི། ད་དེ་ནས་གསུམ་པ་དེ་ཅི་རེད་ནི་ཟེར་ཙམ་པ་གསུམ་པ་དེ་འདྲ་ཡིན་ན། ཨ་ནི་ཨ་མི་རི་ཀ་གི་བཤད་སྲོལ་ཞིག་པ་ཡིན་ན་ད་རེས་ཁོ་རང་ཚོ་གི་གཏོང་རྒྱུ་ཡིན་པའི་གི་དམག་མི་དེ་ཚོ་ཡིན་ན་ཕི་ནང་ལས་མི་ནི་ཡ་ཕོ་ལི་སི་ལབ་ཡ་འདིའི་ནང་ལོགས་གཏོང་བའི་གི་དམག་མི་དེ་ཚོ་གི་སྡེ་ཚན་མ་ཡིན་པ་སྡེ་ཚན་གཞན་པ་ཅིག་ནང་ནས་ཡིན་པ་བཤད་གི་འདུག་ཡིན་པ་ཡིན་ནའི་ཨི་ཊ་ལི་དེ་མི་དེ་ཚོ་གི་ཅི་བཤད་གི་འདུག་ཟེར་ན་མང་པོ་ཅིག་གིས་སྡེ་ཚན་ག་བ་ནས་བཏང་བ་ཡིན་ན་གང་ལྟར་ཀྱང་ཅི་ཟེར་གི་རེད་ཅིག་ཆུ་མགོ་གཅིག་ནས་བྱུང་བའི་གི་ཆུ་ལྟ་བུ་འདྲ་ཅིག་རེད། དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་རྩ་བ་ཉིད་ནས་མི་དགོས་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ངོ་རྒོལ་རྒྱག་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ལྟ་ཨི་ཊ་ལི་གི་མི་ལམ་ལབ་ཡ་འདིའི་གི་མི་ལམ་ལབ་ཡ་འདིའི་གི་གཙོ་འཛིན་ཅིག་ཡོད་རེད་བ། མེ་ཡོ་འདི་གི་མིང་ལ་གིའུ་ཟེ་པེ་ས་ལ་ལབ་གི་འདུག་ཁོ་རང་གི་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་འདི་ལ་དོགས་གཞི་རྩ་བ་ཉིད་ནས་མེད། ཨ་མི་རི་ཀ་གི་ICE གི་ཨེ་ཇེན་ཊི་དེ་ཚོ་ཨི་ཊ་ལི་ནང་རྩ་བ་ཉིད་ནས་ཨ་ནི་ཀྱི་ཅི་ཟེར་གི་རེད་ཀྱི་དགའ་བསུ་ཞུ་གི་མེད་ཟེར། ཡོང་ཡ་ལ་དེ་དོགས་པ་རྩ་བ་ཉིད་ནས་མེད་ཟེར། ཡོང་མི་དགོས་ཟེར། ད་དེ་ལ་བསམ་བློ་ངན་པ་གཏོང་རྒྱུ་གང་ཡང་ཅིག་མེད། དེ་མེད་པ་ཡིན་ན་བརྒྱ་ཆ་100ཐམ་པ་དགའ་བ་འདུག་ཁོ་རང་ཚོ་གི་ཨ་ནི་ཀྱི་ས་ཆ་ནང་ལོགས་ལ་བདེ་འཇགས་དང་གང་ཅིག་གི་ཐོག་ནས་རང་རང་གི་ དེ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ནུས་པ་ཡོད། དེ་ཚོ་ཡོང་བ་ཡིན་ན་རྙོག་དྲ་རྫོགས་ཆེན་དེ་འདྲའི་བཟོ་རྒྱུ་མ་གཏོགས་གང་ཡང་མེད་ཚུལ་གི་ད་གང་ལྟར་དེ་འདྲའི་གི་དགག་པ་རྒྱག་ཡོད་པའི་གི་གནས་ཚུལ་དེ་འདྲ་ཡིན་ན། ད་ཉེ་བའི་ཆར་ཞིག་རང་བྱུང་བའི་གི་ད་ཁོ་རང་ཚོ་བཤད་ལུགས་ཤིག་དང་འདི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་བཤད་རྒྱག་དེ་དང་མཉམ་དུ་ལས་ཨི་ཊ་ལི་ནང་ལོགས་ཀྱི་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་Interior Minister ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འདི་གི་ཡིན་ན་ད་ད་ལྟ་ཨི་ཊ་ལི་གི་གྲོས་ཚོགས་ནང་ལོགས་ལ་ཡ་ད་འབོད་སྐུལ་གཏོང་ནས། ཨ་ནི་ད་ལྟ་གི་ཨ་མི་རི་ཀ་གི་གཏོང་རྒྱུ་ཡིན་ཟེར་བ་འདི་ངེས་པར་དུ་མཐིལ་ཕྱིན་པའི་གི་ཨ་ནི་དེ་ལ་དཔྱད་པར་བྱེད་དགོས་རྒྱུ་ཞིབ་འཇུག་བྱེད་དགོས་རྒྱུ་མ་གཏོགས་པའི་གི་དེ་ག་ཚད་ཀྱི་ཁས་ལེན་རྒྱུ་རྩ་བ་ཉིད་ནས་མེད་ཚུལ། བཏང་བ་ཡིན་ན་རྙོག་དྲ་དང་དེ་འདྲ་གང་ཡང་མེད། ལྷག་པར་དུ་ཨ་མི་རི་ཀ་གི་ཨ་ནི་ཅིག་མངའ་སྡེ་མི་ནི་སོ་ཊ་ལ་ཡང་འདིའི་ནང་ལོགས་བྱུང་བའི་གི་འཇིགས་སུ་རུང་གི་གནས་སྟངས་དེ་འདྲ་མ་ཡོང་བ་ངེས་པར་དུ་འགན་ཁུར་ཁག་ཐེག་དགོས་ཡ་དེ་འདྲའི་གི་སྐུལ་མ་གཏོང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་དེ་ནང་ལོགས་ལ་ངོ་རྒོལ་ལས་འགུལ་སྤེལ་མཁན་འགའ་ལ་བཅར་འདྲི་ཞུས་པ་ནང་ལོགས་ནས་ཁ་ཤས་ཀྱིས་ཅི་བཤད་ཡོད་འདུག་ཟེར་ན། ད་དེ་ཧ་ལས་པ་གི་འཇིགས་སུ་རུང་བ། མིག་ལྟ་ན་ལྟ་མི་བཟོད་པའི་གི་གནས་སྟངས་དེ་འདྲ་བྱུང་གི་འདུག་ཟེར། ད་མེ་མདའ་རྒྱག་ནས་དེ་འདྲའི་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་ཟེར་གི་མི་འདུག་ད་མི་ལོང་མེད་མཁན་ཅིག་ཡིན་ན་ད་ཚང་མ་གི་མཐོང་རྒྱུ་ཡོད་རྒྱུ་འདྲ་ཅིག་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་དྲང་མོ་ཅིག་ཆགས་མ་སོང་། དེ་ཡིན་ཙང་མི་འདི་འདྲ་ཡིན་ན་ད་མི་གཅིག་གིས་ཧ་ལས་པ་གི་སྡུག་ཅག་གི་ཁྲིམས་འགལ་ཅིག་བྱས་པ་ཡིན་ན་དེ་ལྟ་བུ་གི་བསད་རྒྱུ་ཟེར་ཡ་དེ་མི་རུང་བ་འདྲ་ཅིག་ཁོ་དེ་ལ་སྤོབས་པའི་གི་ཉེས་པ་གཞན་པ་ཡོད་པ་དེ་ཤེས་དགོས་ལེ་མ་རེད་བ། གདམ་ཁ་ཡོད་རེད། ཡིན་པས་ནས་དེ་འདྲའི་གི་ད་འཇིགས་སུ་རུང་བའི་གི་བསད་རྒྱུ་བ་དེ་འདྲ་ཅིག་ཆགས་མི་འདུག་དེ་ཡིན་ཙང་མ་དེ་ཚོ་མཐོང་དུས་པད་རང་དབང་མེད་པ་མི་ཆོས་རང་བཞིན་གི་ཤོར་ཡོང་བ་མ་ཟད་པའི་གི་སོ་སོ་ཡིན་ན་པད་སེམས་ལ་འཇིགས་སྣང་སྐྱེ་ཡག་གི་དེ་འདྲ་གི་གནས་ཚུལ་ཡོང་གི་འདུག་ཟེར། དེ་ཚོ་མཐོང་དུས་དེ་འདྲའི་བཤད་བསྡད་པའི་གི་གནས་ཚུལ་བྱུང་ཡོང་དུས། འདི་ལྟ་བུ་གི་རིགས་བྱེད་མཁན་དེ་ནི་ཕི་ནང་ལ་རྩ་བ་ཉིད་ནས་མི་དགོས་ཟེར་ཡ་གྱུར་བ་གང་དང་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ཁ་ཤས་ཀྱིས་ཅི་ལབ་འདུག་ཟེར་ན། དེ་ཚོ་གི་མི་དེ་འདྲ་ཡིན་ན་ནི་ཀྱི་མི་མང་གི་བདེ་སྡུག་ལ་ལྟ་སྐྱོང་བྱེད་མཁན་དང་ཀྱི་དངོས་གནས་དྲང་གནས་ཀྱི་ཁྲིམས་དང་སྒྲིག་གཞི་གི་གོང་བཀུར་གི་ཐོག་ནས་ཀྱི་མི་གི་བཟང་སྤྱོད་ཀྱི་ཚུལ་དུ་ནི་འགྲོ་བ་ཀྱི་རྩ་བ་ཉིད་ནས་མ་ཡིན་པ། འདི་ཚོ་ལྟ་བུ་དེ་དྲག་སྤྱོད་པ་སོགས་དང་མི་ལི་ཊི་ཡ་ཟེར་ཡ་གྱུར་བ། ད་དེ་ཚོ་རང་བཞིན་གྱི་དྲག་སྤྱོད་ཀྱི་ངོ་བོ་རེད་མ་གཏོགས་གཞན་པ་ཁོ་ལ་རྒྱུ་མཚན་དང་ཀྱི་དགེ་བ་དེ་དང་བཟང་སྤྱོད་དང་འབྲེལ་བའི་ཐོག་ནས་མེད་བསྡད་པ་རེད། ཁོ་ཀྱིས་བྱེད་ཡག་གི་དེ་འདྲ་གི་གནས་ཚུལ་གྱི་ལས་འགན་སྒྲུབ་དགོས་ཡོད་ན་ཁོ་མི་གཅིག་བསད་དགོས་ན་བསད་རྐྱང་རེད་མ་གཏོགས་འདི་ཚོ་གི་སྙིང་རྗེ་ལྟ་རྒྱུ་དང་སྡིག་པ་འཛེམ་རྒྱུ་ཟེར་ཡ་གང་ཡང་ཅིག་ཡོད་མ་རེད། ད་ལྟ་མི་ལི་ཊི་ཡ་ཟེར་ཡ་ཅིག་འདུག་པ། དམག་དཔུང་དེ་ཚོ་རེད། དེ་ཡིན་ཙང་པ་དེ་འདྲ་གི་རིགས་མ་གཏོགས་གཞན་པ་ཁོང་ཚོ་གང་ཡང་ཅིག་རེད་མི་འདུག་ཟེར་ནས་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་རྒྱུ་མཚན་ཆེན་པོ་འདི་དག་ལ་བརྟེན་ནས་ཨ་མི་རི་ཀ་གི་ICE ཨེ་ཇེན་ཊི་ཟེར་ཡ་འདི་ཚོ་ཨི་ཊ་ལི་གི་མི་ལན་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་རྩ་བ་ཉིད་ནས་ཡོང་མི་དགོས་ཟེར་ནས་དེའི་གི་ཆེད་དུ་ངོ་རྒོལ་སྤེལ་རྒྱུ་དེ་འདྲ་ཅིག་ཡིན་བསྡད་པ། དེ་གཏོང་བ་ཡིན་ན་ཁོང་ཚོ་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་འཕྲད་རྒྱུ་ཡིན་པ་དེ་ད་ལྟ་གི་ཉི་མ་ཁ་ཤས་གོང་ནས་ད་ཟེར་དགོས་པ་ཁོང་ཚོ་གི་བྱེད་ལུགས་བྱེད་སྟངས་དེ་འདྲའི་གི་ཞེད་སྣང་ཚ་བོ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་ར་སྤྲོད་བྱེད་ཐུབ་ཡ་ཡིན་པའི་གི་དེ་འདྲ་གི་ཤེས་བྱ། ད་དེའི་གི་འོག་ནས་ཨ་ནི་ཅིག་སྤྱིར་བཏང་གི་ཨ་མི་རི་ཀ་གི་སྣང་བརྙན་འདྲ་གང་འདྲ་མཚོན་ནས་ཡོད་རེད་ཟེར་ཙམ་པ་ཧ་ལས་པ་གི་བཙོག་པོ་ཅིག་ཆགས་ཚར་རེད་ད། ད་སྔོན་མ་ཡིན་ན་ཨ་མི་རི་ཀ་གི་དམག་དཔུང་དེ་ཚོ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་བཏང་བ་ཡིན་ན་རྦད་དགའ་བསུ་ཞུ་རྒྱུ་མང་པོ་གི་གཏོང་རོགས་གྱིས་ཟེར། ཁོ་རང་ཚོ་བདེ་འཇགས་མི་འདུག་སྲུང་སྐྱོབ་བྱེད་ཀྱི་འདུག་ཟེར་དེ་འདྲའི་ཡོད་བསྡད་པའི་གི་ད་ལོ་རྒྱུས་ཡོད་བསྡད་ལེ་མ་རེད། ད་ད་ལྟ་ཅི་ཆགས་ཡོད་རེད་ཟེར་ན་མགོ་མཇུག་ལོག་འགྱོ། ད་ཨ་མི་རི་ཀ་གི་དམག་དཔུང་གཏོང་བ་ཟེར་དུས་གཏོང་མི་དགོས་ཟེར། གཏོང་བ་ཡིན་ན་ཉེན་ཁ་ཆགས་རྒྱུ་མ་གཏོགས་སྲུང་སྐྱོབ་ལ་ཡོང་གི་མི་འདུག་ཟེར་ཡ་གི། ད་ད་ལྟ་གང་ལྟར་ཨ་མི་རི་ཀ་གི་ད་ལྟ་ICE ཨེ་ཇེན་ཊི་ཟེར་ཡ་འདི་ཚོ་བྱེད་ལུགས་ལྷག་པར་དུ་མི་ནི་ཡ་པོ་ལི་སི་ལབ་ཡ་འདི་ནང་ལོགས་ནས་མི་སེར་དོན་ཅན་གྱི་དེ་འདྲ་གི་བྱ་བ་ངན་པ་དྲང་མོ་བྱས་པའི་གི་རྒྱུ་མཚན་དེ་འདི་ཨ་མི་རི་ཀ་སྤྱི་ཡོངས་ཀྱི་སྣང་བརྙན་འདྲ་དེ་ཡིན་ན་འཛམ་བུ་གླིང་ན་དཔེ་མི་སྲིད་ཀྱི་བཙོག་པོ་ཅིག་བཞག་ཚར་རེད། ད་བཙོག་པོ་བཞག་པ་མ་ཟད་པའི་གི་ད་ལྟ་འཛམ་བུ་གླིང་གི་མི་གི་ལག་བསྟར་བྱས་བསྡད་པ་དེ་ཨི་ཊ་ལི་ནང་ལོགས་ནས་ལས་འགུལ་སྤེལ་ཡ་འདི་གི་དཔེ་མི་སྲིད་ཀྱི་གསལ་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། དེའི་རྩེ་གི་ཨ་མི་རི་ཀ་སྣང་བརྙན་དེ་འདྲ་ཡོད་སྡུག་ཅག་བཞག་ཚར་ལེ་རེད་ད། དེ་ཡིན་དུས་ཙམ་པ་ནི་ད་ལྟ་གི་ཨ་མི་རི་ཀ་གི་དེ་དང་འབྲེལ་བའི་གི་འགན་འཁུར་བྱེད་མཁན་གི་མི་སྣ་དེ་ཚོ་གི་ཡིན་ན་རྦད་དེ་ICE ཨེ་ཇེན་ཊི་བཟོ་ཡ་དེ་འདྲ་ཞེད་སྣང་ཚ་བོ་འདི་འདྲ་མི་དཀྱུས་མ་དེ་ཚོ་མེ་མདའ་བརྒྱབ་ནས་བསད་པ་ཡིན་ན་དེ་ཚོ་འགོག་སྲུང་བྱེད་ཐབས་བྱེད་གི་འགྲོ་བ་མ་གཏོགས་པའི་དེའི་ཁྲིམས་འགལ་ཡིན་ཚུལ་དང་ཅིག་མི་གི་བཟང་སྤྱོད་དང་འགལ་བའི་གི་གནད་དོན་ཅིག་ཡིན་ཚུལ་ཁོང་ཚོ་ནོར་འཁྲུལ་ཡིན་པ་ཅིག་མི་ཤེས་ཡ་ལ་ཐབས་ཤེས་དང་དཔེ་མི་སྲིད་ཀྱི་ཐོར་ཅོག་ལས་ཀ་བྱེད་གི་འདུག་བ། ད་དེ་ཚོ། ཕྱོགས་གཞན་ནས་བཤད་ན་ཨ་མི་རི་ཀ་ཟེར་ཡ་དེ་ཚོ་དྲང་མོ་གཅིག་དཔལ་འབྱོར་གྱི་ཐད་ནས་ཡིན་ན་རེད། དམག་དོན་གྱི་ཐོག་ནས་ཡིན་ན་རེད། དྲང་མོ་འཕེལ་རྒྱས་ཡིན་གྱི་རེད་དེ། ཡིན་པ་ཡིན་ནའི་བཟང་སྤྱོད་ཀྱི་ཆ་ནས་ད་རུང་ཧ་ཅང་གི་ཧ་ཅང་གི་ཞན་ཁ་ཞན་ཆ་ཆེན་པོ་ཅིག་ཡོད་པ་དེ་དེ་ཚོ་ངོས་ནས་མངོན་ཐུབ་ཡ་དེ་དཔེ་མི་སྲིད་ཀྱི་ཡིན་བསྡད་པ་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་འདིའི་ད་རེས་ཨི་ཊ་ལི་ནང་ལ་ངོ་རྒོལ་ལས་འགུལ་དེ་འདྲ་བྱེད་རྒྱུ་དེ་ཨི་ཊ་ལི་གི་ལག་རྟགས་དངོས་སུ་ཅིག་ཕི་ནང་ལ་ཁོ་རང་ཚོ་གི་དགུན་དུས་ཀྱི་རྒྱལ་སྤྱི་གི་རྩེད་འགྲན་དང་འབྲེལ་བའི་ཐོག་ནས་རེད་དེ་ལས་རེད་མ་གཏོགས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་མི་རིགས་མང་པོ་ལ་དེ་ནང་བཞིན་གྱི་ཚོར་སྣང་ཡོད་པ་དེ་ཕལ་ཆེར་ཤེས་ཐུབ་ཡ་ཡིན་འདྲ་ཅིག་རང་བཞིན་གྱི་དེ་འདྲ་གི་ཨ་མི་རི་ཀ་ནང་ལོགས་ད་སྡུག་ཅག་དེ་འདྲ་ཅིག་བྱས་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་དེ་འདྲ་བྱས་པ་ལ་ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་དེ་སྔ་བར་དུ་རེད། དམངས་གཙོ་ཡང་དག་པ་ལག་རྟགས་དངོས་སུ་ཡོད་མཁན་ཁྲིམས་དང་སྒྲིག་གཞི་གོང་བཀུར་བྱེད་མཁན་ འགྲོ་བ་མི་གི་ཐོབ་ཐང་རང་དབང་བརྩི་བ་ཞིག་ཡིན་ཟེར། དེ་འདྲའི་ཅིག་བཤད་བསྡད་པའི་དེ་འདྲ་གི་ཡག་པོ་ཅིག་ལ་བརྩི་མཐོང་ཡོད་བསྡད་པ་དེ་ད་རང་བཞིན་གྱིས་མར་ཟག་ཡོང་གི་ཡོད་པ། འདི་གི་སྣང་བརྙན་དེ་དཔེ་མི་སྲིད་ཀྱི་སྡུག་ཅག་ཅིག་ཨ་མི་རི་ཀ་ལ་ཆགས་ཀྱི་ཡོད་པ། ད་གང་ལྟར་དེ་ཡི་གེ་ད་ག་ཚད་ཅིག་མ་ཡིན་པ་ཨ་མི་རི་ཀ་སྤྱི་ཡོངས་ལ་དཔེ་མི་སྲིད་ཀྱི་བཟང་སྤྱོད་ཀྱི་ཆ་ནས་ཨ་ནི་ཅིག་ལྟ་སྟངས་དེ་ངན་པ་ཅིག་ལོག་འགྲོ་གི་ཡོད་པ་དེ་ལས་བརྡ་ལན་ཤུགས་ཆེན་པོ་ཅིག་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོང་ང་ཚོ་ཉན་ཏག་ཏག་ཡང་ལོག་ཤོང་ད་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེ།